འོ་ལགས་སོ། ང་ཚོའི་སྐབས་11པའི་བོད་དོན་གླེང་སྟེགས་ཁང་ནང་རྒྱུགས་ཏེ་བཅར་ཆོག་པ་བྱས། ད་དང་ཐོག་ཁོ་རང་ཡང་ང་ཚོའི་སྐབས་11པའི་ཚོགས་གཙོ་ལགས་དང་ཚོགས་གཞོན་ལགས། ཨ་ནི་སློབ་སྟོན་པ་ཆེན་མོ། ཕྱག་སྦྲེལ་རྒྱུན་ལས་རྣམ་པ་ལྷན་རྒྱས། ཨ་ནི་སྐབས་གོང་མ་དང་གོང་མའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཟུར་པ་རྣམ་པ་ལྷན་རྒྱས། ཨ་ནི་རིན་པོ་ཆེ་རྣམ་པ་ལྷན་རྒྱས་དང་སྤྲུལ་སྐུ་རྣམ་པ་ལྷན་རྒྱས། དགེ་བཤེས་ལགས་རྣམ་པ་ལྷན་རྒྱས། ཨ་ནི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་གནང་མཁན་གྱི་མཁྱེན་རྒྱ་རྒྱས་པའི་རྒན་ལགས་རྣམ་པ་ལྷན་རྒྱས། ཨ་ནི་སེམས་ཐག་ཉེ་བའི་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་བློ་ལ་སྐུ་ཁམས་བཟང་ཐུགས་སེམས་བཟང་ཞེས་རེས་གཟའ་ཕུར་བུའི་ཆ་ནས་འཚམས་འདྲི་ཞུ་ག་བཅར་བ་ཡིན། ཨ་ནི་འཚམས་འདྲི་དེ་ཞུས་པ་དང་མཉམ་དུ་ད་འདུག་དེ་རིང་རེས་གཟའ་ཕུར་བུ་སོང་ཙང་ངས་དངོས་རྒྱུན་གཞི་བཞག་བྱས་བྱས་འདུག་བོད་ཀྱི་རྩོམ་པ་པོ་གྲགས་ཅན་ཚེ་རིང་འོད་ཟེར་ལགས་ཀྱིས་ལྗགས་རྩོམ་གནང་པའི་གསར་བརྗེ་ཟེར་བའི་དེབ་འདི་འདུག་ཅེས་བོད་ཀྱི་རིག་གནས་གསར་བརྗེའི་སྐོར་གྱི་ལོ་རྒྱུས་ཅིག་སོང་ཙང་འདི་ངས་དེ་ནས་མར་ལྷན་རྒྱས་ཚོ་ལ་ཡང་སྙན་སྒྲོན་ཞུ་གི་ཡོད་རེད། འོ་དེ་སོང་ཙང་ངས་དེ་རིང་འདུག་དངོས་རྒྱུན་གཞི་བཞག་རང་བྱས་བྱས་གསར་བརྗེ་ཟེར་བའི་དེབ་འདི་དེ་ནས་མར་ལྷན་རྒྱས་ཚོ་ལ་ཡང་སྙན་སྒྲོན་ཞུ་ཆོག་གི་ཅེས། ད་འདུག་ཅེས་ངས་ཁ་སང་གི་བདུན་ཕྲག་ལ་ཡང་འདུག་སེ་སྐུ་ངོ་སྲས་ཆུང་དབང་འདུས་རིན་ཆེན་ལགས་ཀྱི་ལོ་རྒྱུས་འདི་རགས་པ་ཅིག་སྒང་ནས་འགྲེལ་བཤད་བརྒྱབ་པ་རེད། འདི་སྲས་ཆུང་དབང་འདུས་རིན་ཆེན་ལགས་འདི་ཁ་སང་སྔོན་ལ་ཞུས་གྲུབ་པ་རེད། རྩེ་པོ་ཏ་ལ་གི་འོག་ལ་ཡང་ཡོད་པའི་འདུག་སེ་བྱས་ཞོལ་པ་ལས་ཁུངས་ཀྱི་དབུ་འཛིན་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་ཁོང་གི་ལོ་རྒྱུས་དེ་ཞུས་པ་རེད། ཨ་ནི་དེ་ཞུས་པ་དང་མཉམ་དུ་ངས་དེ་རིང་འདུག་སེ་ཆེད་མངགས་ལྷ་སའི་བར་སྐོར་ནང་ལ་ཡང་ཡོད་བསྡད་པའི་གཟིམ་ཤག་སྣང་རྩེ་ཤག་གི་ལོ་རྒྱུས་ཅིག་དེ་ནས་མར་ཞུ་གི་ཡིན་ཞུས་པ་ཡིན། འོ་དེ་བྱེད་དུས་ག་ནས་ད་ལྟ་གང་དེ་བཏང་པའི་པར་འདི་ཁ་སང་ཞུས་ཚར་བའི་ལོ་རྒྱུས་དེ་རེད། འོ་དེ་ནས་མར་འཕྲོས་བྱས་ད་མུ་མཐུད་ནས་ཞུ་ཡ་ཡིན། ད་ལྟའི་པར་འདིའི་སྒང་ཡ་ཡོད་བསྡད་པ་དེ་སྲས་ཆུང་དབང་འདུས་རིན་ཆེན་ལགས་རེད་ཞུ་ཡ་ཡིན་དོ། འོ་འདུག་སེ་བྱས། ད་འདི་འོག་དེ་ནས་མར་ཨ་ནི་ངས་ག་ལེ་ལ་ཡ་འདུག་སེ་ལྷ་སའི་མི་དཔོན་གྱི་སྐོར་ལ་ཡ་རོབ་ཙམ་ཅིག་ལྗགས་ཀློག་ཕུལ་ཆོག་གི། འོ་དེ་ཡིན་དུས་ད་ངས་གང་དེ་ཡ་པར་གཉིས་ཕུལ་བཞག་ཡོད། འོ་དེ་པར་དེ་གཉིས་གཉིས་ཆ་ལོ་འཐབ་འཛིང་བཏང་སའི་ཡུལ་དེ་གཅིག་པ་གཅིག་རྐྱང་རེད། ལྷ་སའི་བར་སྐོར་གྱི་ཞོལ་ལྷོ་ངོས་ལ་ཡ་ཡོད་པའི་གསུང་ཆོས་ར་བའི་སྡིངས་ཆ་ཆེན་པོ་དེའི་སྒང་ལ་རེད། ཡིན་ནའི་ལས་ད་འཐབ་འཛིང་བཏང་མཁན་དེ་འཐབ་འཛིང་ཐེངས་མ་མང་པོ་ཞེ་དྲག་བཏང་ཡོད་དུས་ག་ནས་ཨ་ནི་འཐབ་འཛིང་བཏང་མཁན་གྱི་མི་དེ་ག་ལ་ཡ་ཏོག་ཙམ་འགྱུར་བ་ཕྱིན་འདུག་ཨ། འོ་དེ་ཡིས་ག་རེ་མངོན་གྱི་ཡོད་རེད་ཟེར་ན་ཨ་ནི་ཚ་དེ་ལྷ་སའི་མི་དཔོན་རེད་ཁོང་ཡིན་པ་དང་ཨ་ནི་སྤྱིར་བཏང་གི་གོ་གནས་རང་གི་སྒང་ནས་བཤད་ན་རིམ་བཞི་གོ་གནས་ཙམ་ཅིག་མ་གཏོགས་ཡོད་མ་རེད། ཡིན་ནའི་ལས་ད་གཟིམ་ཤག་སྣང་རྩེ་ཤག་གི་འདུག་སེ་བྱས་བྱས་འདི་ཁྲིམས་ཁང་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་གཟིམ་ཤག་སྣང་རྩེ་ཤག་གི་ནང་ལོགས་ལ་ཡ་ཁྲིམས་བཅད་ཡ་ག་རེ་བཅད་ཀྱི་ཡོད་རེད་ཟེར་ན་ཨ་ནི་ཇི་ལྟར་སྟབས་ཡག་གི་དེ་ཡ་བོད་ལ་ཡ་དེ་འདྲའི་མི་གསོད་རྟ་འགེལ་གྱི་ལས་ཀ་བྱེད་མཁན་དེ་ཧ་ཅང་ཧ་ཅང་གི་ཉུང་ཉུང་རེད། ཡིན་ནའི་ལས་ད་ཅིག་ཁྲོམ་གཞུང་གི་སྒང་ལ་ཡ་ཅིག་རྐུ་མ་འདྲ་མ་འདྲ་ཙག་གི་ཙིག་གི་རྐུ་མཁན་ར་བོ་དེ་འདྲས་ད་ཨ་ནི་ཡང་ཅིག་རྒྱག་རེས་རིགས་འདྲ་མ་འདྲ་རྒྱབ་པ་ར་བོ་ཡིན་འདྲས་ད། ད་གང་བྱས་མདོར་བསྡུས་ནས་བཤད་ན་གཟིམ་ཤག་སྣང་རྩེ་ཤག་དེ་ལྷ་སའི་བདེ་འཇགས་ཀྱི་སྤྱི་བདེའི་ལས་ཁུངས་ཀྱི་ཚན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་ཚ་དེ་ཁོང་གི་མིང་ཆ་ཚང་ལ་ཡ་ཚ་དེ་ཚེ་བརྟན་རྡོ་རྗེ་ཟེར་གྱི་ཡོད་རེད། ཁོང་དེ་ལོ་རབས་40འི་གཞུག་གུ་50འི་འགོ་ལ་ཡ་འོ་འདུག་སེ་བྱས་བྱས་གཟིམ་ཤག་སྣང་རྩེ་ཤག་གི་འགོ་དཔོན་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་གཟིམ་ཤག་སྣང་རྩེ་ཤག་གི་འགོ་དཔོན་ཡིན་པའི་གཞུག་གུ་ཨ་ནི་ལྷ་སའི་ནང་ལ་ཡོངས་གྲགས་ཅིག་ལ་ཡ་ལྷ་སའི་མི་དཔོན་ཟེར་བྱས་བྱས་ལབ་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་སྤྱིར་བཏང་གི་འདུག་སེ་བྱས་བྱས་རིམ་བཞི་གོ་གནས་ཙམ་ཅིག་ལས་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་ཁོ་སྤྱིར་བཏང་ཁྲིམས་ཀྱི་ལས་ཀ་བྱས་བྱས་བསྡད་ཡོང་དུས་ག་ནས་ཨ་ནི་ཅིག་གྲོང་ཁྱེར་གྱི་སྤྱི་ཁྱབ་དབུ་འཛིན་གྱི་བཟོ་འདྲ་ར་ཅིག་གི་ མཐོང་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་སྔ་མོ་ཡིན་ན་བོད་ལ་ཡ་ལྷ་སའི་མེ་དཔོན་ཟེར་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ག་ནས་མེ་དཔོན་ཚེ་བརྟན་རྡོ་རྗེ་ལགས་རེད། ད་ལྟ་དམ་ཚིག་བཏང་སའི་མི་དེ། སྤྱིར་བཏང་རང་གི་ངོས་ནས་བཤད་པ་ཡིན་ན་ཚ་ཏི་ཁོ་རང་རང་བྱས་པ་ཡིན་ན་དེ་འདྲའི་སྐུ་དྲག་གཟིམ་ཤག་ཆེན་པོ་ཞེ་པོ་དེ་འདྲའི་གི་མི་མ་རེད། སྤྱིར་བཏང་གི་དེ་འདྲའི་སྐུ་དྲག་དཀྱུས་མ་ཅིག་གི་གྲས་ཀ་རེད། ད་ཡིན་ནའི་ལས་ལྷ་སའི་མེ་དཔོན་ཆགས་ཡོང་དུས་ག་ནས་ཅིག་ལོ་རབས་50འི་ནང་ལོགས་ལ་ཡ་ཁོང་དང་ཨ་ནི་ལྷ་སའི་སྐུ་དྲག་གཞན་དག་ཅིག་མཉམ་དུ་འདུག་སེ་མེ་དཔོན་གྱི་ལས་ཀ་བྱས་བྱས་བསྡད་ཡོང་དུས་ག་ནས་ད་མདོར་བསྡུས་ནས་བཤད་ན་མེ་དཔོན་མེ་དཔོན་ཟེར་ན་ལས་གང་བྱས་ལྷ་ས་གྲོང་ཁྱེར་གྱི་ད་ཁྲིམས་མཐུན་ལས་ཁུངས་ཀྱི་ད་འགོ་གཙོ་སྟངས་འཛིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་མི་ཚང་མ་ལོག་གིས་མེ་དཔོན་ཟེར་བསྡད་ཀྱི་ཡོད་རེད། ཨ་ནི་ཡོངས་གྲགས་ཁོ་ར་ལ་ཡ་ལྷ་སའི་ནང་ལོགས་ལ་ཡ་འདུག་མི་ཚང་མས་མེ་དཔོན་ཚ་ཏི་ཟེར་བསྡད་ཀྱི་ཡོད་རེད། འོ་འདི་རེད། ད་ཁོང་གི་ལས་འགན་གཙོ་ཆེ་ཤོས་རེད་དེ། གཟིམ་ཤག་སྣང་རྩེ་ཤག་གི་ལས་དོན་བྱེད་ཕྱོགས་ལ་ཡ་སྟངས་འཛིན་བྱེད་ཡ་དང་སྤྱི་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་ཡ། འོ་འདི་གྲས་ཀ་རེད། ཨ་ནི་སྣང་རྩེ་ཤག་གི་ཚན་པ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་གྲོང་ཁྱེར་སྲིད་གཞུང་གི་ཁྲིམས་ཁང་དང་བཙོན་ཁང་གཅིག་ལྕོགས་ཤིག་ཆགས་བསྡད་ཀྱི་ཡོད་རེད། ཁང་པ་འདི་ཐོག་ས་སུམ་ཐོག་རེད། ཐོག་ས་སུམ་ཐོག་ཡིན་དུས་ག་ནས་ཐོག་ས་སུམ་ཐོག་གི་རྩེ་དེ་ཡ་གྲོང་ཁྱེར་སྲིད་གཞུང་གི་ཁྲིམས་ཁང་གི་ལས་ཤག་ཡོད་རེད། ཨ་ནི་འོག་དེ་ཡ་གཅིག་ཐོག་དང་ག་ནས་བྱས་ཨ་ནི་འདི་ནང་ལོགས་ལ་ཡ་བཙོན་ཁང་ཁང་མིག་རིགས་འདྲ་མ་འདྲ་ཁ་ཤས་ཅིག་ཡོད་རེད། འོ་ད་འདི་ཚ་ཏི་ཚེ་བརྟན་རྡོ་རྗེ་འདུག་བྱས་བྱས་སྟངས་འཛིན་བྱེད་སའི་ལས་ཁུངས་ཀྱི་ད་འདི་ནས་རེད་དེ། འོ་འདི་ཆགས་བསྡད་ཀྱི་ཡོད་རེད། ལྷ་ས་ལ་ཡ་ཡོངས་གྲགས་ཁོ་ར་ལ་ཡ་གཟིམ་ཤག་སྣང་རྩེ་ཤག་ཟེར་གྱི་ཡོད་རེད། ད་ཚ་ཏི་ཚེ་བརྟན་རྡོ་རྗེའི་ལོ་རྒྱུས་འདི་དགོད་བྲོ་པོ་རབ་ཅིག་ཡོད་ལ། ལྷག་པར་དུ་གསར་བརྗེ་ཟེར་བའི་དེབ་འདི་ལྗགས་རྩོམ་གནང་མཁན་གྱི་ཚེ་རིང་འོད་ཟེར་ལགས་ཁོ་རང་དང་འདུག་བྱས་དངོས་གནས་རང་བཤད་པ་ཡིན་ན་ཚ་ཏི་ཚེ་བརྟན་རྡོ་རྗེ་གཉིས་སྤུན་ཀྱག་འགྲོ་བསྡད་ཀྱི་ཡོད་རེད། འདི་གང་ཡིན་ཟེར་ན་འདི་ང་ཚོའི་ཚེ་རིང་འོད་ཟེར་ལགས་ཀྱི་པཱ་ལགས་འདི་ཁམས་ཁུལ་ནས་རེད། ཁམས་སྡེ་དགེ་ནས་ཕེབས་པ་རེད། ཡིན་ན་ལས་ཚེ་རིང་འོད་ཟེར་ལགས་ཀྱི་ཨ་མ་ལགས་འདི་འདུག་བྱས་བྱས་འདི་རེད་བ། གཙང་གི་ཁུལ་གྱི་མི་རེད། གཙང་གི་དེ་འདྲའི་སྐུ་དྲག་ཆུང་ཆུང་ཅིག་གི་ཁྱིམ་ཚང་གི་རེད། འོ་འདི་ཡིན་བསྡད་དུས་ག་ནས་ཚ་ཏི་དང་ཚེ་རིང་འོད་ཟེར་ལགས་ཀྱི་ཨ་མ་ལགས་ཀྱི་སྤུན་ཀྱག་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་གཉིས་གཉིས་གང་ཡིན་ཟེར་ན་ཚེ་རིང་འོད་ཟེར་ལགས་ཀྱི་རྨོ་ལགས་ཞུ་དགོས་ཀྱི་ཡོད་རེད་བ། ཨ་མའི་ཨ་མ། ཨ་མའི་ཨ་མ་དང་ཚ་ཏི་གཉིས་གཅིག་ལྕོགས་དང་འོག་མ་གི་འདི་འདྲས་བྱས་བྱས་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ག་ནས་ད་ཚ་ཏི་འདི་ཕལ་ཆེར་ང་ཚོའི་ཕྱག་དེབ་འདི་རྩོམ་གནང་མཁན་ཚེ་རིང་འོད་ཟེར་ལགས་ཀྱི་ཨ་ཞང་གི་བཟོ་འདྲ་རེ་ཆགས་བསྡད་ཀྱི་ཡོད་ས་རེད། འོ་འདི་ཡིན་དུས་ག་ནས་འདི་ཡང་འདུག་བྱས་བྱས་དགོད་བྲོ་པོ་རབ་ཅིག་ཡོད་འདུག་ཨ། ཁོང་རྣམ་ཚོའི་ལོ་རྒྱུས་ཀྱི་ཅིག་རིགས་འདྲ་མིན་རིགས་འདི་ནང་ལོགས་ལ་ཡ་ལྟ་དུས་ག་ནས་ཨ་ནི་རིགས་རུས་ཀྱི་ག་ནས་འོ་འདུག་བྱས་བྱས་སྤུན་ཀྱག་རོབ་ཏུ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚ་ཏི་གི་ཨ་ཅག་ལགས་ཅིག་ཡོད་རེད་བ། སྐྱེ་དམན་ཅིག་བཟའ་ཟླ། འོ་འདི་ང་ཕོད་ངག་དབང་འཇིགས་མེད་ཀྱི་སྐུ་ཟླ་འདི་ཨ་ཅག་ལགས་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཕོད་ངག་དབང་འཇིགས་མེད་ཀྱི་སྐུ་ཟླ་འདི་དང་ཚ་ཏིའི་ཨ་ཅག་ལགས་འདི་གཉིས་གཉིས་བུ་མོ་རྒན་གཞོན་གྱི་འབྲེལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཆགས་བསྡད་དུས་ག་ནས་ཚ་ཏི་ཚེ་བརྟན་རྡོ་རྗེ་ལ་ཡ་སྤྱིར་བཏང་རིམ་བཞི་ཙམ་གྱི་ལས་ཅིག་ད་གོ་གནས་ལས་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་འདུག་སེ་རིག་གནས་གསར་བརྗེ་ཆེན་པོའི་སྒང་ལ་ཡ་ལྷ་འདྲེ་གདོན་བགེགས་ལ་ཡ་རྡུང་རྡེག་བཏང་པའི་སྐབས་དེ་ཡ་འདུག་སེ་རྡུང་རྡེག་ཞེ་པོ་ཕོག་རེད། ད་ཧ་ལམ་རེ་བ་ཅིག་མི་ཚོས་ཡོངས་གྲགས་རེ་བ་ཅིག་ལ་བཤད་བསྡད་ཀྱི་ཡོད་རེད། ད་ཚ་ཏི་ཚེ་བརྟན་རྡོ་རྗེ་ལ་ཡ་དམ་ཚིག་བཏང་པ་ནང་བཞིན་མི་གཞན་དག་སུ་གཅིག་ལ་ཡ་བཏང་མ་སོང་ཟེར་ཡ་རེ་བ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་གཅིག་ནས་འདུག་སེ་བྱས་དཔོན་རིགས་རིགས་འདྲ་མིན་གྱི་ད་འབྲེལ་བ་ཡོད་བསྡད་པ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་གཉིས་པ་འདི་ད་ཁོང་གཟིམ་ཤག་སྣང་རྩེ་ཤག་གི་ད་དོ་དམ་པ་ཡིན་ཚར་དུས་ག་ནས་ཨ་ནི་བཙོན་ཁང་གི་ནང་ལོགས་ལ་ཡ་ཚུད་པའི་ད་བཙོན་པ་རིགས་འདྲ་མིན་མང་པོ་ཞེ་དྲག་ཡོད་རེད་བ། ཨ་ནི་འོ་འདི་འདི་འདྲས་བྱས་བྱས་འཁོན་འཛིན་གྱི་བཟོ་འདྲ་ར་བོ་བྱས་བྱས་ཨ་ནི་དམ་ཚིག་ དམིགས་བསལ་ཕོག་བསྡད་ཡག་གི་དེ་འདྲས་ཀྱི་ཆོས་ཉིད་རོབ་ཅིག་བྱུང་བ་རེད། ད་ཡིན་ནའི་ལས་ཅིག་འདུག་སེ་ཚ་འདི་ཁོ་རང་རང་གི་སྒེར་གྱི་ལོ་རྒྱུས་ནས་བལྟས་པ་ཡིན་ན་དགོད་བྲོ་པོ་རོབ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། 1959འི་གོང་ལ་ཡ། རང་གཞུང་དགའ་ལྡན་ཕོ་བྲང་གི་ཆབ་འོག་ལ་ཡ་བཞུགས་དུས་སྒང་ནས་ཁོང་རིམ་བཞིན་གོ་གནས་ཅིག་ཟིན། ལྷ་སའི་མི་དཔོན་གྱི་གོ་གནས་ཟིན་བྱས་ཕྱག་ལས་གནང་མྱོང་ཡོད་རེད། ད་ཡིན་ནའི་ལས་དགོད་བྲོ་པོ་རོབ་ཅིག་ལ་ཡ་ག་རེ་ཡོད་རེད་ཟེར་ན། 1959འི་ལོ་ལ་ཡ་འདི་འདྲས་བྱས་བྱས་མི་མང་གི་འོས་ལངས་ཀྱི་སྐབས་ལ་ཡ་སླེབས་དུས་སྒང་ནས་ཨ་ནི་ཚ་འདི་ཚེ་བརྟན་རྡོ་རྗེ་འདི་སྐབས་དེ་དུས་ད་འདུག་བྱས་བྱས་མི་དཔོན་ཡིན་པའི་ཆ་ནས་སྟངས་འཛིན་བྱེད་ག་འགྲོ་ཡག་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ལས་འདི་ལ་ཡ་ཕལ་ཆེར་ཚ་འདི་འདུག་བྱས་བྱས་ནད་ཀྱིས་མནར་བྱུང་། ན་ཚ་རིགས་འདྲ་མིན་རོབ་ཅིག་ཕོག་བྱས་ཨ་ནི་འདུག་སེ་ལངས་ཐུབ་ཀྱི་མི་འདུག་བྱས་བྱས་མི་མང་སྟངས་འཛིན་བྱེད་ག་ཕྱིན་ཡོད་མ་རེད། ད་ཕྱིན་ཡོད་མ་རེད། དེ་ལས་ཡིན་ནའི་ལས་སྐབས་དེ་དུས་སྒང་ནས་ཚ་འདི་ཟིང་འཁྲུག་གི་ནང་ལ་ཡ་ཞུགས་མེད་པ་དེའི་རྒྱུ་མཚན་ལ་ཡ་བྱས་བྱས་རྒྱ་ནག་དམར་པོའི་གཞུང་དང་སྐབས་དེ་དུས་ཀྱི་དབང་འཛིན་གྱི་ཚན་པ་བོད་དམག་ཁུལ་ཁང་གིས་ཚ་འདི་ལ་ཡ་ཡང་མཐོང་ཆེན་པོ་བྱེད་ཡག་གི་གོ་སྐབས་རོབ་ཅིག་རག་བྱས་གནས་སྐབས་གཅིག་གི་རིང་གོ་ཚ་འདི་འདི་ག་སོགས་རེད། རྒྱལ་གཅེས་ཀྱི་མི་སྣའི་ཁོངས་ལ་ཡང་བརྩིས་བྱས། བོད་དམག་ཁུལ་ཁང་གི་ནང་ལོགས་ལ་ཡ། ད་ད་ལྟ་དེ་ཀླུ་སྦུག་གི་རྒྱབ་ལོགས་དེ་ཡ་དམག་ཁང་ཆེན་པོ་ཞིག་ཡོད་པ་འདི་དག་རྡོ་སེང་གེ། འོ་དེའི་གཡས་གཡོན་ལ་ཡ་བཞག་བྱས་ཁོང་ལ་ཡ་འདུག་བྱས་མི་དམངས་བཅིངས་འགྲོལ་དམག་གིས་སྲུང་སྐྱོབ་བྱས་པ་ཡིན་ཟེར་བྱས་བྱས་ཡང་། གནས་སྐབས་གཅིག་གི་རིང་གོ་འདུག་བྱས་གཞུང་གསར་པའི་འོག་ལ་ཡ་ལས་ཀ་བྱས་བྱས་དམག་ཁང་ནང་ལོགས་ལ་ཡ་ལས་ཀ་བྱས་བྱས་བསྡད་པའི་དུས་ཚོད་ཅིག་ཡ་བྱུང་བ་རེད། འོ་དེའི་དུས་ཚོད་དེ་དཔེར་ན་རེ་ཆ་བཞག་པ་ཡིན་ན་1961ལོ་ནས་བྱས་63 64ལོའི་བར་དུ་འདུག་བྱས་བཅིངས་འགྲོལ་དམག་མི་ཟེར་གྱི་རེད་པ། རྒྱ་ནག་གི་དམག་ཁང་གི་ནང་ལོགས་ལ་ཡ་ལས་ཀ་རུབ་བྱས། ཨ་ནི་དེའི་འོག་ཏུ་བ་གི་ད་དེ་འདྲའི་ཞབས་ཞུའི་ལས་ཀ་རུབ་བྱས། དེ་འདྲ་རུབ་བྱས་བྱས་འདུག་རྒྱ་ནག་གཞུང་གི་ད་དོ་སྣང་བྱེད་སའི་རྒྱལ་གཅེས་ཀྱི་མི་སྣའི་ཁོངས་ལ་ཡ་ཚུད་བསྡད་ཡོད་རེད། ད་ཡིན་ནའི་ལས་དགོད་བྲོ་པོ་རུབ་ཅིག་ལ་ཡ་ཡང་1966གི་ལོ་ལ་ཡ་རིག་གནས་གསར་བརྗེ་ཆེན་པོ་ཚོགས་ཡོང་དུས་ག་ནས་ཨ་ནི་ལམ་སང་ད་ག་ཚ་འདི་ཚེ་བརྟན་རྡོ་རྗེ་འདི་ལྷ་འདྲེ་གདོན་བགེགས་ལ་ཡ་རྩིས་བྱས། ཨ་ནི་བཀག་པ་དམ་འཛིན་བྱས་པ་རེད། ད་ད་ལྟ་མི་ཚོས་འདུག་སེ་བཤད་སྲོལ་བའི་རུབ་ཅིག་ལ་ཡ་བྱས་པ་ཡིན་ན་ཁོང་ཀླུ་སྦུག་གྲོང་མི་ཨུ་ཡོན་ལྷན་ཁང་གི་ཁོངས་ལ་ཡ་གནས་ཀྱི་ཡོད་རེད། ད་ཀླུ་སྦུག་ཟེར་དུས་ག་ནས་རྒྱལ་ཁ་ལམ་དོན་གཅོད་ཁང་ཟེར་ཅིག་ཡོད་རེད་པ། བར་སྐོར་ལྷོ་ཕྱོགས་ཀྱི་འོ་དེའི་ཁོངས་ཀྱི་མི་ཁོངས་ལ་ཡ་ཁྱེར་བསྡད་ཀྱི་ཡོད་དུས་ག་ནས་ཨ་ནི་ཀླུ་སྦུག་གྲོང་མི་ཨུ་ཡོན་ལྷན་ཁང་གི་ག་སོགས་རེད། ད་ཧུར་བརྩོན་ཅན་དེ་ཚོས་ཚ་འདི་ལ་ཡ་དམ་འཛིན་བཏང་ཡག་གི་འགོ་བཙུགས་མཁན་དེ་ཀླུ་སྦུག་གྲོང་མི་ཨུ་ཡོན་ལྷན་ཁང་གིས་འདུག་སེ་བྱས་བྱས་འགོ་བཙུགས་བྱས་དམ་འཛིན་རུབ་བཏང་བཞག་ཨ་ནི་པར་དང་པོ་དེའི་ནང་ལ་ཡ་ལྷན་རྒྱས་ཚོས་ད་གསལ་པོ་ཞེ་པོ་ཅིག་མཐོང་གི་རེད། ལག་པ་གཡས་པ་དེ་ཡ་འདུག་སེ་བྱས་བྱས་རྐང་པ་དང་ལག་པ་ལ་ཡ་བཙོན་པ་ལ་ཡ་རྐང་པ་དང་ལག་པ་ལ་ཡ་རྒྱབ་ཡག་གི་ལྕགས་དེ་འཁྱེར་འདུག་ཨང་། ལག་ལྕགས་ཡིན་ན་འདྲ་རྐང་ལྕགས་ཡིན་ན་འདྲ་འོ་དེ་འདྲས་ཅིག་ལག་པ་བཀུག་འདུག་ཨང་། ཨ་ནི་ཞོ། ལག་པ་གཡོན་མ་དེ་ལ་ཡ་འདུག་སེ་བྱས་བྱས་རྟ་ལྕག་ཅིག་བཀུག་འདུག་ཨང་། ད་འདི་མཚོན་དོན་རེད་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་59འི་གོང་ལ་ཡ་ཨ་ནི་ཚ་འདི་དེ་ལྷ་སའི་མི་དཔོན་ཡིན་ཙང་ཨ་ནི་ཁྲིམས་ཀྱི་ཀ་ནས་མི་མང་ལ་ཡ་གདུག་རྩུབ་ཤུགས་ཆེན་པོ་བཏང་གི་ཡོད་མཁན་གྱི་མིའི་ཁོངས་ཅིག་རེད་ཟེར་བྱས་བྲིས་ཡོད་རེད་ལ། ཨ་ནི་ཁོ་རང་གི་སྐེའི་སྒང་ལ་ཡ་གཡོགས་བཞག་པའི་ཤིང་བྱང་འདི་དང་ཤོག་གུའི་ཞྭ་མོ་རིང་པོ་འདི་བྱས། ཨ་ནི་བྲང་ཁོག་མདུན་གྱི་ཡིག་ཆེན་ཚགས་པར་འདི་ཚོའི་ནང་ལ་ཡ་དཔེ་གསལ་པོ་བྲིས་འདུག་ཨང་། མགོ་སྟེང་གི་ཞྭ་མོ་འདིའི་སྒང་ལ་རིང་པོ་འདིའི་སྒང་ལ་ཡ་བོད་ཡིག་སྒང་ནས་ཚ་འདི་མི་དཔོན་ཟེར་ཡ་ཅིག་བྲིས་འདུག་ཨང་། ད་ག་ནང་བཞིན་གྱི་ལྷ་འདྲེ་གདོན་བགེགས་དང་བསྡུར་ན་ཨ་ནི་ཁོང་གི་ཆས་གོས་འདི་ཚོ་ཧ་ཅང་གི་དམིགས་བསལ་ཡོད་རེད། གང་ཡིན་ཟེར་ན་ལག་པ་ཡ་ལྕགས་དང་ཁྲིམས་ཀྱི་མཚོན་དོན་ཡོད་བསྡད་པའི་ལས་ཀ་ཆགས་བསྡད་དུས་ག་ནས་ཁོང་སྔ་མ་ད་བཙོན་ཁང་འདིའི་ནང་ལོགས་ཀྱི་སྟངས་འཛིན་པ་ཡིན་པ་འདི་ཧང་སང་ཡག་གི་མངོན་གསལ་དོད་པོ་ཡོད་རེད། ད་ག་ནང་བཞིན་གྱི་སྐེ་ལ་ཡ་གཡོགས་བཞག་པའི་ ཤོག་གུ་སྒོར་སྒོར་འདི་ཨ་ནི་སྔོན་མ་ད་བཙོན་པ་ཚོ་ལ་ཡ་གཡོག་ཡག་གི་ཤིང་སྒམ་ཅིག་ཡོད་རེད་པ། ཤིང་གི་སྒོ་ཅིག་འོ་འདི་ཡིན་པས། མཚོན་རྟགས་རུ་མཚོན་བྱས་འདུག་སེ་བསྡད་བསྡད་དུས་ག་ནས་ཨ་ནི་འདིས་ག་རེ་མངོན་གྱི་ཡོད་རེད་ཟེར་ན། ད་ཁོང་འདུག་སེ་བྱས་བྱས་མི་དཔོན་ཡིན་པ་དང་ཨ་ནི་ཁྲིམས་ཀྱི་དབང་ཆ་ཆེན་པོ་ཡོད་བསྡད་པ་རེད་ཅེས་མངོན་བསྡད་ཀྱི་ཡོད་རེད། འོ་འདི་སོང་ཙང་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་འདུག་སེ་བྱས་བྱས་1966ལོའི་ཨ་ནི་ལྷ་འདྲེ་གདོན་བགེགས་ལ་ཡ་དམ་ཚིག་བསྡམས་པའི་སྒང་ལ་ཡ་ཁོང་ལ་ཡ་འོ་འདུག་སེ་ད་འདི་ཉིད་ཟེར་བ་རེད། ད་ནག་ཉེས་ཕོག་ཡག་གི་གཞི་རེད་དེ་འོ་དེ་འདྲ་རེ་ཞིག་བྱས་པ་རེད། ཨ་ནི་དེའི་སྐོར་ལ་ཡང་ཚ་དེ་ཚེ་དབང་རྡོ་རྗེ་ལ་ཡ་འདུག་སེ་བྱས་བྱས་ཚེ་བརྟན་རྡོ་རྗེ་ལ་ཡ་དམ་ཚིག་བསྡམས་པའི་སྐབས་ཡ་འདུག་སེ་ཧ་ཅང་གི་གཏུམ་དྲག་ཆེན་པོ་དང་གཞི་ངར་པོ་ཞེ་པོ་བྱུང་ཡོད་པའི་སྐོར་ལ་ཡ་འདུག་སེ་བྱས་བྱས་ཚེ་རིང་འོད་ཟེར་ལགས་ཀྱིས་དེ་སྐོར་ལ་ཡ་ཐུང་ཐུང་ཅིག་བྲིས་གནང་བཞག་འོ་དེ་ངས་དེ་ནས་མར་འདུག་སེ་བྱས་ལྷན་རྒྱས་ཚོ་ལ་ཡ་ལྗགས་ཀློག་ཞིག་ཕུལ་ན་བསམ་སོང་། གང་ཡིན་ཟེར་ན་འདི་བྱས་པ་ཡིན་ན་ཨ་ནི་ཚེ་རིང་འོད་ཟེར་ལགས་ཁོ་རང་གིས་གང་གསུངས་པ་འདི་ལ་ཡ་ཚིག་ཐུང་ཐུང་རེད། དེ་ལས་ཡིན་ནའི་བརྗོད་བྱ་དེ་ཚོ་དཔེ་མི་སྲིད་སྙིང་རྗེ་མོ་ཞེ་པོ་འདུག་ལ་ཚོར་པོ་ཞེ་པོ་འདུག་འོ་དེ་སོང་ཙང་ངས་དེ་རོབ་ཙམ་ཅིག་མར་ཀློག་ན་བསམ་སོང་། ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ནང་དེ་འདྲ་ཞིག་བྲིས་བཞག་བཤད་ཡག་ལ། ལྷ་འདྲེ་གདོན་བགེགས་ཀྱི་ནང་ནས་ཚ་དེ་ནི་དམ་ཚིག་བྱེད་སྐབས་སྡུག་ཤོས་དང་དཀའ་སྡུག་ཆེ་ཤོས་བྱུང་བ་རེད་ཟེར་གྱི་འདུག་དགག་པ་དམ་ཚིག་གི་ཚོགས་འདུའི་ཐོག་ཉེས་རྡུང་ཧ་ཅང་དྲག་པོ་ཕོག་པ་མ་ཟད། ད་དུང་བཙན་ཤེད་ཀྱིས་མི་མང་རྒྱ་ཆེན་པོའི་མདུན་ལ་ཧ་ཅང་ཟ་དཀའ་བའི་དངོས་པོ་ཞིག་ཁྱུར་མིད་གཏོང་རུ་བཅུག་པ་རེད་ཟེར་གྱི་འདུག་སྐབས་དེ་དུས་གར་སྟེགས་འོག་ལྷ་འདྲེ་གདོན་བགེགས་ལ་དགག་པ་དམ་ཚིག་བྱེད་སར་ལྟད་མོ་ལྟ་མཁན་གྱི་བགྲེས་སོང་ཞིག་གུས་མོར་བཅར་འདྲི་བྱེད་པའི་གོ་སྐབས་བྱུང་བས་ཁོང་གིས་བརྗོད་དོན་ལ། གྲོང་མི་ཨུ་ཡོན་ལྷན་ཁང་གི་དམར་སྲུང་དམག་ཚོས་ཚ་དེ་ཡི་མགོ་བོ་མནན་ཏེ་བཙོན་པ་ལྟར་གྱི་དངོས་པོ་ནག་པོ་རྡོག་རྡོག་ཅིག་ཁོང་གི་ཁའི་ནང་ཆེད་མངགས་བཅུག་པ་དང་། ཚ་དེ་ཧ་ཅང་བཟོད་དཀའ་བའི་ཁའི་ནང་ཉར་ནས་དུས་ཚོད་གང་འཚམ་སོང་རྗེས་ཁྱུར་མིད་བཏང་སོང་བས་ཁོང་རང་གིས་དངོས་སུ་མཐོང་བྱུང་ཅེས་གསུང་གི་འདུག་གཞན་ཡང་ཧོར་ཁང་བྱམས་པ་བསྟན་དར་ནས་བརྗོད་དོན་ལ། ཚ་དེ་ལ་བཙན་ཤེད་ཀྱིས་ཟ་བཅུག་ཡག་འདི་རྩམ་པའི་ནང་སྦྲུལ་པགས་པ་སོགས་དང་མཉམ་བསྲེས་བྱས་པ་རེད། དེ་སྔ་བཤད་སྲོལ་ལྟར་ན། ལྷ་སའི་བཙོན་པས་ཟ་རྒྱུའི་ཟ་མའི་གྲས་ཁ་ཞིག་རེད། འོན་ཀྱང་། སྐབས་དེ་དུས་བཙོན་པ་ཚོས་ཀྱང་ཟ་རིགས་དེ་ཟ་འདོད་མེད་པ་དང་ཟ་གི་ཡོད་མ་རེད། དེར་བརྟེན་ཚ་དེར་སྐབས་དེ་དུས་ཁྱུར་མིད་གཏོང་ཁག་པོ་བྱུང་ཡོད་པ་རེད། དེའི་རྒྱུ་མཚན་ནི་ཚ་དེ་ནི་དེ་སྔ་གཟིམ་ཤག་སྣ་རྩེ་ཤག་གི་འཛིན་སྐྱོང་བྱེད་མཁན་ཡིན་པས་ཧ་ལམ་མི་མང་པོ་ཞིག་ལ་ཕོག་ཐུག་ཕྱིན་ཡོད་པ་དེ་རྒྱུ་རྐྱེན་ལ་ཆགས་ནས་ཁོང་ལ་དེ་འདྲ་བའི་སྡུག་སྦྱོང་མནར་གཅོད་མྱངས་དགོས་བྱུང་བ་རེད། འོ་ད་འདི་འདུག་བྱས་རྗེས། ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ཀྱི་ནང་ལ་ཡང་ཚ་དེའི་སྐོར་ལ་ཡང་འདུག་བྱས་རྗེས། འདི་འདྲས་གསུངས་ཤག་ད་གང་བྱས་གང་ལྟར་རེད་དེ་མདོར་བསྡུས་ནས་བཤད་ན་ཚ་དེ་ཚེ་བརྟན་རྡོ་རྗེ་འདིས་ད་དེ་འདྲས་སུ་དམ་ཚིག་ཟེར་ཡག་མང་དྲགས་ད་རེད་པ་ཤོད་བྱས། སྤྱིར་དམ་ཚིག་བཏང་པའི་སྐབས་ལ་ཡང་ཁོ་རང་ལོ་ཆུང་ཆུང་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་ལས་ད་འདུག་སེ་དམ་ཚིག་བཏང་བྱས་ད་མནར་གཅོད་བཏང་ཡག་དེ་ཞེ་པོ་ཛ་དྲག་པོ་ཆགས་བསྡད་དུས་ག་ནས་ཁོང་ཕལ་ཆེར་དེ་70ཟིན་མ་ཟིན་ཅིག་འདྲ་ཡོད། དེ་འདྲ་རེད་ཅེས་ལ་ཡང་འདུག་སེ་བྱས་བྱས་མེད་པ་བྱས་སོང་ཨ། མེད་པ་བྱས་ནས་སྐབས་དེ་དུས་བཤད་སྲོལ་རེད་ཅེས་ལ་ཡང་འདུག་སེ་བྱས། ཚ་དེ་ཤི་ཡག་དེ་རིག་གནས་གསར་བརྗེའི་སྒང་ལ་ཡང་སྦྲུལ་སྒང་ལ་ཡང་སྐྱེས་བསྡད་པའི་སྙེ་མའི་སྒང་ལ་ཡང་སྐྱེས་བསྡད་པའི་གཟེར་ཅིག་ཡོད་རེད་པ། འོ་དེ་མང་པོ་ཞེ་པོ་ཅིག་ཕོ་བའི་ནང་ལ་ཡང་འཛུལ་བྱས་ཨ་ནི་ ཕོ་བ་ལ་ཡ་ཨི་ཁུང་བརྡོལ་བྱས་ཕོ་བ་བརྡོལ་བྱས་འདི་འདྲའི་བྱས་བྱས་ནད་གཞི་ཕོག་བྱས་ཤི་བ་རེད་ཟེར་ཡ་རུ་བྱུང་སོང་། འོ་འདི་ཡིན་དུས་རིག་གནས་གསར་བརྗེ་མཇུག་སྒྲིལ་མ་སྒྲིལ་ཙམ་ཅིག་ལ་ཡ་ཨ་ནི་ཚལ་འདི་འདུག་སེ་བྱས་བྱས་མེད་པ་བྱས་པ་རེད་འདུག་འོ་འདི་ཡིན་དུས་ཀ་ནས་ང་རང་ཚོ་ཚང་མ་ལོག་གིས་ད་ལྟའི་པར་འདི་ནང་ལོགས་ལ་ཡ་བལྟས་པ་ཡིན་ནའི་ཚལ་འདི་ལ་ཡ་དམ་ཚིག་བཏང་པ་དེ་དག་ཧ་ཅང་གི་ད་གདུག་རྩུབ་ཆེན་པོ་ཞེ་པོ་བྱུང་བསྡད་ཡོད་པ་རོབ་ཅིག་རེད་ཤག་མཐོང་ཡག་འདུག་ཨ། ཨ་ནི་ངས།